ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བཟང་ཡིན། འདི་ལོ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་དབུ་བརྙེས་ནས་ལོ་ངོ་20་ཧྲིལ་པོ་འཁོར་བའི་དུས་ཚོད་འདི་དང་བསྟུན་བྱས། ང་ཚོས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་ཟུར་པ་འབྲོང་ཆུང་དངོས་གྲུབ་མཆོག་ལ་ཡ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་བོད་ཕྱི་ནང་གཉིས་དང་ལྷག་པར་དུ་བོད་ནང་ལོགས་ལ་ཡ་ཤུགས་རྐྱེན་ག་འདྲ་ཅིག་བཟོས་ཐུབ་ཡོད་མེད་སོགས་ཀྱི་སྐོར་ལ་ཡ་བཀའ་འདྲི་ཞུ་གི་ཡོད། ཨ་ནི་ང་ཚོའི་ལས་རིམ་འདིའི་ཆེད་དུ་སྐུ་ངོ་བཀའ་ཟུར་མཆོག་ང་ཚོའི་རླུང་འཕྲིན་ཁང་ལ་ཕེབས་ཡོད། ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ངས་དང་ཐོག་ཞུ་དགོས་པ་ཞིག་ལ་ཡ། སྐུ་ངོ་བཀའ་ཟུར་མཆོག་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནང་ལ་ཡ་ཁྱོན་བསྡོམས་པའི་ལོ་ངོ་40་རིང་ལ་ཡ་ཕྱག་ལས་གནང་ཡོད་རེད། ལྷག་པར་དུ་བདེ་སྲུང་གི་དྲུང་ཆེ་དང་བཀའ་བློན་སྐབས་གཉིས་རིང་ལ་ཡ་གནང་མྱོང་མཁན་གྱི་གཞུང་ཞབས་བགྲེས་པ་ཞིག་ཆགས་བསྡད་ཀྱི་ཡོད་རེད། སྐུ་ངོ་བཀའ་ཟུར་མཆོག་གིས་ཕྱག་ལས་གནང་བའི་བརྒྱུད་རིམ་དེའི་ནང་ལ་ཡ། གཙོ་བོ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་བཅར་རེད། དེ་བཞིན་གྱི་ཨ་ནི་བདེ་སྲུང་གི་ལས་དོན་སྤྱིའི་ཐོག་ལ་ཡ་ཐུགས་འགན་བཞེས་གནང་ཡོད་རེད། ལྷག་པར་དུ་ད་བོད་ནང་གི་གནས་ཚུལ་སྐོར་ལ་ཡ་རྒྱུས་མངའ་མཁྱེན་རྟོགས་ཟབ་པོ་ཡོད་མཁན་ཅིག་ཆགས་བསྡད་ཡོད་རེད། ཐོག་མར་བཀའ་འདྲི་ཞུ་ཡས་ལ་ཡ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་ད་ཅིག་བོད་ཕྱི་ནང་གཉིས་དང་ལྷག་པར་དུ་ཡང་ཅིག་བོད་ནང་ལོགས་ལ་ཡ་ཤུགས་རྐྱེན་ག་འདྲ་ཅིག་བཟོས་ཐུབ་ཡོད་མེད་སྐོར་ལ་ཡ་ག་རེ་དགོངས་གནང་གི་ཡིན་ན། ནོར་ཝེ་རླུང་འཕྲིན་ཁང་གིས་ད་ཅིག་བོད་ཕྱི་ནང་ཐོག་ལ་ཤུགས་རྐྱེན་ཞུ་དགོས་རེད་པས། ད་ཅིག་དེའི་ཐོག་ལ་དེ་ཞུ་ཡ་ལ། སྤྱི་བཏང་ད་རླུང་འཕྲིན་བཙུགས་ནས་ད་འདི་ཁྱེད་རང་བཀའ་གནང་ན་ལོ་20་འགྲོ་གི་ཡོད་རེད། དེའི་བར་ལ་ང་ད་དཔེ་ཞེ་པོ་ཅིག་བཙུགས་འདུག་བྱས་བྱས་ཁྱེད་རང་ཚོའི་རླུང་འཕྲིན་ཉན་ཐུབ་མཁན་གྱི་མི་ཅིག་ད་མ་རེད་དེ། ཡིན་ནའི་དེ་ལྷག་པར་དུ་ཁྱེད་རང་ཚོའི་རླུང་འཕྲིན་ནང་ནས་གཙོ་བོ་བོད་ནང་གི་གནས་ཚུལ་དང་དེ་འདྲའི་སྐོར་ལ་གཙོ་བོ་བཟུང་བའི་ཐོག་ནས་དེ་གནང་གི་ཡོད་དུས་ཙམ་པ་ངས་དོ་སྣང་རབ་ནམ་རྒྱུན་ཞུ་བསྡད་ཀྱི་ཡོད། སྤྱི་བཏང་ནོར་ཝེ་རླུང་འཕྲིན་སྤྱི་ཚོགས་ནང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ནའི་རེད། ལྷག་པར་དུ་བོད་ནང་ལོགས་ལ་ཞེ་དྲག་གི་ཁྱབ་སྤེལ་ཆེན་པོ་རེད། ཉན་མཁན་མང་པོ་རེད། ཨ་ནི་ཅིག་སྤྱི་ཡོངས་ཀྱི་ད་ཅིག་སྡོམ་རབ་བརྒྱབ་ནས་ཞུས་པ་ཡིན་ན། ཚང་མས་ཀྱི་གནས་ཚུལ་ཁུངས་དག་པོ་དང་ཨ་ནི་ཅིག་མགྱོགས་པོ་ཚད་ཕེབས་པ་རེད་པ་དེ་འདྲའི་ངོས་འཛིན་ཞུ་གི་འདུག་བ། ང་རང་ད་ལྟ་ཁྱེད་རང་བཀའ་གནང་ན་རེད། བདེ་སྲུང་ནང་ལ་ལོ་མང་པོ་ཅིག་བསྡད་པ་སོང་ཙང་ལྷག་པར་དུ་ཅིག་ད་80་གྲངས་ལ་གུ་ཡངས་སྲིད་བྱུས་བཏང་པའི་མཇུག་གུ་ནས་བྱས་རྗེས་ཨ་ནི་བོད་ནས་ཚུར་ཡོང་མཁན་མང་པོ་ཞེ་པོ་ཅིག་དང་ངས་ཅིག་ཐུག་འཕྲད་ཞུ་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོའི་རླུང་འཕྲིན་དེ་ཕྱིས་སུ་རོབ་ཅིག་90་གྲངས་ནང་ལ་དེ་བྱས་པ་ཡིན་དུས་ཙམ་པ་དེའི་མཇུག་གུ་ལ་ང་དུ་བ་མི་ཐུག་མཁན་མཉམ་དུ་བཀའ་མོལ་ཡོང་བསྡད་ཀྱི་ཡོད་དེ་ཞེ་དྲག་གི་ག་རེ་ཟེར་དགོས་རེད། ཚད་མཐོ་པོའི་ངོས་འཛིན་ཡག་པོ་ཞེ་དྲག་ཞུ་གི་འདུག་དེ་འདྲས་ཞུ་ཡ་མེད་འགྲོ། དུས་ཚོད་ཆ་ནས་ཁྱེད་ཚོས་དེ་ཏག་ཏག་ཡང་རན་པོ་འདྲ་པོ་ཅིག་ཡོད་པ་ཅིག་མང་པོ་ཅིག་གིས་དེ་འདྲས་ངོས་འཛིན་བྱེད་ཀྱི་འདུག་ལགས་སོ། དུས་ཚོད་དེ་ཆུ་ཚོད་ཕྱེད་ཀ་གསུང་དགོས་རེད་བ་ལགས། རླུང་འཕྲིན་ཐོག་མ་སྐར་མ་15་རང་རེད་བ། ལགས་རེད། ང་རའི་དྲན་ཚོད་བྱས་ན་ལགས་རེད། ལགས་རེད། ཕྱིས་སུ་ཆུ་ཚོད་ཕྱེད་ཀ་ཞུས་དགོས་རེད་བ། ཨ་ནི་སྤྱིར་བཏང་གསར་འགྱུར་རིགས་ཆུ་ཚོད་ཕྱེད་ཀ་ཟེར་དུས་ཙམ་པ་ད་ག་ལ་གང་འཚམ་རིང་པོ་འདྲ་པོ་ཅིག་རེད་བ། ལགས་རེད། དེ་ལྷག་པར་དུ་ཁྱེད་རང་ཚོའི་གསར་འགྱུར་ཨ་ནི་ཡང་མང་པོ་ཞེ་པོ་ཅིག་དེའི་ནང་ལ་གནང་གི་ཡོད་མ་རེད་བ། རྣམ་པ་ཚོ་གཙོ་བོ་དེ་བོད་ནང་གི་གནས་ཚུལ་དང་བོད་པའི་གནས་ཚུལ་རང་གཙོ་བོ་གཞི་བཞག་བྱས་དེའི་སྒང་ལ་དམིགས་སུ་བཀར་བ་བཟོ་འདྲ་པོ་ཅིག་ཡིན་དུས་ཙམ་པ་དེ་དཔེ་མི་སྲིད་དོ་སྣང་ཆེན་པོ་རེད་ཤག་ལྷག་པར་དུ་ངས་ལོ་གཞོན་པའི་ནང་ལ་དོ་སྣང་ཡག་པོ་ཡོད་མཁན་འདྲ་ཞིག་ཟླ་ཉིན་ང་ཕ་གིའི་ནིའུ་ཡོག་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བའི་སྐབས་ལ་བྱང་ཨ་རིའི་མི་མང་ཚོས་དེ་དུས་ཕ་གིའི་གུང་སེང་དང་སྦྲགས་བྱས་བཅར་ཡའི་གོ་སྐབས་རེ་བྱུང་སྟེ། ངའི་མི་ཚང་ཁ་ཤས་ཁ་ཤས་ནང་ལ་ད་ངོ་ཤེས་པ་རུ་ཡོད་དུས་ཐུག་ཡོང་དུས། དེའི་གི་བརྒྱུད་བསྒྲགས་བྱས་དུས་ཚོད་འདི་དགོང་དག་ཏག་ཏག་འཁེལ་བསྡད་ཀྱི་ཡོད་རེད་པ། ཕ་གིའི་ཞོགས་ཀས་ཁོང་ཚོ་ཡར་ལངས་ལས་ཀ་མ་བྱེད་གོང་ནས་ཁ་ཅིག་བྷི་རེག་ཕ་སི་ཟ་ལོང་རབས་ཅིག་ཡོད་ཀྱི་རེད། ཞོགས་ཇ་ཁ་ཤས་ཡོད་མ་རེད་དེ། ཡིན་ནའི་ལྷོད་ལྷོད་ཡོད་མཁན་མང་ཆེ་གིས་དང་པོ་ད་ག་ནོར་ཝེ་རླུང་འཕྲིན་ལྟ་གི་འདུག་ལགས་སེ། དེ་དཔེ་ཁྱབ་ཆེན་པོ་དང་དོ་སྣང་ཞེ་དྲག་ཡོད་པའི་བཟོ་འདྲ་ཅིག་ངས་དེ་འདྲའི་དོ་སྣང་བྱུང་། ལགས་སེ། བཙན་བྱོལ་ནང་གི་རླུང་འཕྲིན་ཁང་ད་ཨ་རི་རླུང་འཕྲིན་རེད། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་རེད། ནོར་ཝེ་རླུང་འཕྲིན་ཁང་གཙོ་གྲས་འདི་གས་དེ་ལོ་རབས་90་ཐམ་པའི་ནང་ལ་ཡ་ད་ཐོག་མ་དབུ་ཚུགས་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ཐོག་མའི་ཆ་གི་བརྒྱུད་རིམ་འདི་གའི་སྒང་ག་ལོ་སྐུ་ངོ་བཀའ་ཟུར་མཆོག་ནས་མཁྱེན་རྟོགས་ཡོད་རེད། རླུང་འཕྲིན་ཁང་གཅིག་གིས་བོད་ཕྱི་ནང་གཉིས་བར་ལ་ཡ་ད་ཁྱད་པར་ག་རེ་བཟོ་ཐུབ་དགོངས་ཞུ་དགོས་རེད་པས། ཡང་ན་རླུང་འཕྲིན་ཁང་གཅིག་གིས་བོད་ཕྱི་ནང་གཉིས་བར་ལ་ཡ་ག་རེ་ཅིག་གནང་ཐུབ་དགོངས་ཀྱི་ན། ད་ རླུང་འཕྲིན་གྱི་སྤྱི་བཏང་མི་ད་རང་དབང་ག་རེ་ཟེར་ལུང་པའི་ནང་ལ་ཡིན་ན་ཁོ་རང་དབང་ཅན་གྱི་རླུང་འཕྲིན་དང་རང་དབང་ཅན་གྱི་གསར་འགོད་པ་དང་ན་མང་པོ་ཅིག་ཡོད་རེད་བ། ལགས་རེད། ད་ལྟ་ཅིག་ནོར་ཝེ་རླུང་འཕྲིན་གཙོས་པ་ཅིག་གིས་ང་ཚོའི་རླུང་འཕྲིན་ཡོད་བསྡད་པ་མང་པོ་འདི་མང་ཆེ་དེ་དམིགས་ཡུལ་ཅིག་དང་དགོས་པ་རྒྱུ་མཚན་གཅིག་ལ་འདིར་བྱས་བཙུགས་གནང་བ་རེད་བ། ལྷག་པར་དུ་དེ་ཡང་ཅིག་གལ་ཆེ་ཤོས་འདི་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་ཤེས་ཡག་གི་གོ་སྐབས་མེད་བསྡད་པ་བྱས། དེ་འདྲའི་གི་ཡིན་དུས་ཙམ་པ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་གཙོ་བོ་གྱུར་པ་གཅིག་གིས་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོའི་གནས་སྟངས་རོབ་བོད་ནང་ལོགས་ལ་ཕར་ཤེས་ཐུབ་ཡས། ཐོག་མར་ཚུགས་པའི་སྐབས་ལ་གཞི་རྩའི་བོད་ནང་གི་གནས་ཚུལ་རོབ་ག་ལ་གང་འཚམ་ཚུར་འབྱོར་བསྡད་ཀྱི་ཡོད་རེད་དེ། དེ་སྔ་ཐོག་མར་80་གྲངས་ནང་ལ་ཡིན་ན་གནས་ཚུལ་དཀོན་པོ་རོབ་ཅིག་རེད་པ། ལགས་རེད། དེ་འདྲའི་བརྒྱུད་ལམ་ཐོག་ལ་ད་ཕྱིས་སུ་ད་ཅིག་དྲ་ལམ་རེད་གང་ཅིའི་ཐོག་ནས་བརྒྱུད་ལམ་ནང་ཐད་ཀ་ཐད་ཀ་ཚུར་གནས་ཚུལ་བཏང་ཐུབ་མཁན་ཡོད་རེད་པ། བྱས་ཙམ་པ་དེའི་ད་ཕན་ཐོགས་ཞེ་པོ་ཅིག་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་ད་ཅིག་དེ་སྔ་བོད་གཞུང་གིས་བོད་ནང་ལོགས་ལ་ཅིག་བསྙབ་ཐུབ་ཡས་ཀྱི་ཅིག་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དགོངས་པ་དེ་ག་རེ་ཡོད་རེད། བོད་ནང་ལོགས་ལ་མི་ཚོས་བསམ་བློ་རུ་ག་རེ་བཏང་དགོས་ཀྱི་རེད་པས། དེ་འདྲའི་གི་ཅིག་སློབ་གསོའི་བརྒྱུད་བསྒྲགས་ཟེར་ནས་མི་འདུག་དེ་འདྲའི་གི་རྨང་གཞིའི་ཐོག་ལ་བརྒྱུད་སྐུལ་ཟེར་ནས་མི་འདུག་དེ་འདྲས་མང་པོ་ཅིག་ཞུ་བསྡད་ཀྱི་ཡོད་རེད་པ། ད་ང་དེ་ཚོ་ནང་ལ་བསྡད་ཙང་། ལགས་རེད། ཡིན་ན་ཡང་དེ་བསྙབ་ཟེར་དེ་མི་གཅིག་ལ་གཅིག་བརྒྱུད་བྱས་བསྙབ་ཡས་ཅིག་མ་གཏོགས་དེ་འདྲའི་ཁྱབ་ཆེན་པོ་ཅིག་སྡེབ་གཅིག་ལ་བསྙབ་ཡས་ཀྱི་གོ་སྐབས་དེ་ཁྱོན་ནས་ཡོད་མ་རེད་པ། ལགས་རེད། དེ་དུས་རླུང་འཕྲིན་ཁག་དེ་ཚོ་གི་གནས་ཚུལ་དང་དེ་ཚོ་ཁྱབ་གདལ་འགྲོ་སྟངས་དེ་གི་རྒྱ་ཁྱབ་རྦད་དེ་ཞེ་པོ་ཅིག་མྱུར་ཚད་མགྱོགས་པོ་དང་ཁྱབ་ཆེན་པོ་ཡིན་དུས་དེ་ད་ཕན་ཐོགས་ཞེ་པོ་ཅིག་རླབས་ཆེན་ཞེ་པོ་ཅིག་བྱུང་བ་རེད། ད་ངས་ཅིག་སྡོམ་རབ་བརྒྱབ་ནས་ཞུས་པ་ཡིན་ན་བོད་ཕྱི་ནང་གཉིས་ཀྱི་ཐོག་ལ་རླུང་འཕྲིན་དེ་ཚོས་ལྷག་པར་དུ་ད་ནོར་ཝེ་རླུང་འཕྲིན་སོགས་བོད་ནང་ལ་ཡོད་པ་ཚོས་དཔེ་སྐོམ་པ་ཆུ་འདོད་བྱས་རྗེས་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་དང་མཛད་པ་འཕྲིན་ལས་སྐོར་ལ་ཞེ་པོ་ཅིག་ཉན་འདོད་ཤེས་འདོད་ཡོད་བསྡད་པ་ཡིན་དུས། དེ་ཨ་ནི་གསར་འགྱུར་བརྒྱུད་ལམ་ནང་ནས་གོ་ཡས་ཀྱི་གོ་སྐབས་དང་དེ་ཡོད་པ་ཡིན་དུས་ད་དེ་ལས་ལྷག་ག་ཅིག་ཁོང་ཚོ་ལ་དངོས་གནས་ག་གེ་དགོས་ཡ་མེད་པ་བཟོ་འདྲ་ཅིག་ཨ་ནི་བར་དུ་ཅིག་ལ་དེ་བ་གནས་ཚུལ་ག་རེ་འདུག་ཟེར་དུས་རེད་ཨ་གར་སོ་ལྔ་ཡོད་རེད་པས་ཟེར་མཁན་བཟོ་འདྲ་དེ་འདྲ་བོད་ནང་ནས་ཁོང་ཚོས་དེ་འདྲའི་བཤད་སྲོལ་འདུག་ཨ། ད་དོན་དག་རྡོག་རྡོག་དེ་ཁོང་ཚོ་ལ་རླུང་སྨན་ཅིག་དགོས་ཀྱི་ཡོད་རེད་པ། བྱས་ཙམ་པ་དེ་དཔེ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་བསམ་གྱི་ཡོད་ངས་ལགས། དེ་ནས་ངས་ད་ནོར་ཝེ་རླུང་འཕྲིན་ཁང་དབུ་བརྙེས་ནས་ལོ་20་འཁོར་བའི་དུས་ཚིགས་དེ་དང་བསྟུན་བྱས་བཀའ་འདྲི་ཞུ་ཡས་མཐའ་མ་དེ་ལ་ཡ། ནོར་ཝེ་རླུང་འཕྲིན་ཁང་གཙོས་པའི་གི་བཙན་བྱོལ་ནང་གི་བོད་པའི་གསར་འགོད་པའི་ལས་དོན་ཞུ་ཕྱོགས་ཐད་ལ་ཡ་ཨ་ནི་ལམ་སྟོན་ག་འདྲ་ཅིག་གནང་གི་ཡོད་ན། ད་སྤྱི་བཏང་གསར་འགྱུར་གྱི་བརྒྱུད་ལམ་ཁག་དེ་ཚོ་དཔེ་མི་སྲིད་ད་གལ་ཆེན་པོ་རེད་པ། ང་ཚོ་མང་གཙོའི་སྤྱི་ཚོགས་ནང་ལ་ཁོ་བཤད་སྲོལ་ཡོད་པ་ནང་བཞིན་ཅིག་ཀ་བ་རུ་གལ་ཆེ་ཤོས་ཅིག་གསར་འགྱུར་བརྒྱུད་ལམ་དེ་ཚོ། ཨ་ནི་གཞུང་འཛིན་པ་སུ་ཡིན་ནའི་ཨ་ནི་བརྒྱུད་ལམ་ནང་ལ་ལྟ་ཕྱོགས་རོབ་དེ་གཉིས་རེད་པ། ཁ་ཤས་ཀྱིས་ཐག་རིང་པོ་རོབ་བྱས་བསྡད་དགོས་མཁན། ཁ་ཤས་ཀྱིས་ཡང་ཉེ་པོ་ཉེ་པོ་བྱས་བྱས་དེ་བེད་སྤྱོད་ཡིན་ནའི་ད་ང་དེ་སྔ་ལས་ཀ་བྱེད་ས་རོབ་དེ་བདེ་སྲུང་ལས་ཁུངས་ནང་ལ་སོང་ཙང་བརྒྱུད་ལམ་ཁག་དང་དེ་འདྲའི་གི་ཅིག་ཐག་ཉེ་པོ་བྱས་བྱས་ལས་ཀ་བྱེད་ཡ་གོ་སྐབས་རོབ་དེ་ངས་ནམ་རྒྱུན་ནས་ཞེ་དྲག་ཡོད་མ་རེད། ཡིན་ན་ཡང་བརྒྱུད་ལམ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དེ་ཏན་ཏན་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་སྤྱིར་བཏང་རང་དབང་ལུང་པའི་ནང་ལ་ཡོད་པའི་བརྒྱུད་ལམ་པ་ཚོས་ཅིག་བཤད་སྲོལ་ཅིག་ཡོད་རེད། དྲང་བདེན་སྐོར་ལ་ཕྱོགས་སུ་མ་ལྷུང་བ་དང་ཨ་ནི་ཅིག་ཁོ་རང་དབང་ཆེན་པོ་ཞེ་པོ་ཅིག་གི་ཚད་གཞི་ཅིག་བྱས་རྗེས་ཨ་ནི་དེ་ཟེར་གྱི་ཡོད་རེད་པ། ད་སྨྱུག་ཐོགས་པ་ཚོ་ལ་ཡིན་ན་ཨ་ནི་ད་གྲི་མེ་མདའ་འཁྱེར་མཁན་ལས་སྨྱུ་གུ་དེ་ཤུགས་ཆེ་གི་རེད་ཟེར་བྱས་བཤད་སྲོལ་ཅིག་ཡོད་རེད་པ། ད་ཡིན་ན་ཡང་ང་རང་ཚོའི་སྤྱི་ཚོགས་ནང་གི་བརྒྱུད་ལམ་པ་ཚང་མ་ལ་བརྒྱུད་ལམ་གསར་འགྱུར་བརྒྱུད་ལམ་གྱི་ལས་ཀ་བྱེད་མཁན་རེད་པས་ཟེར་ན་ཡིན་དེ་རེད་དེ། དེ་ལས་གལ་ཆེ་ཅིག་ང་ཚོ་ལུང་པ་ཤོར་བསྡད་པའི་མི་གཅིག་དང་སྤྱི་ཚོགས་འདིའི་ནང་ལ་ང་ཚོ་ལ་འགན་ཆེན་པོ་ཡོད་པའི་མི་ཐོག་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེའི་འགན་དེ་སོ་སོ་ལས་གནས་ག་རེ་ཡིན་མིན་ལ་མ་ལྟོས་པའི་བོད་པ་ཅིག་ཡིན་པའི་ཆ་ནས་འགན་དེ་ཨང་ཀི་དང་པོ་འཁེལ་དགོས་རེད་བསམ་གྱི་འདུག་བྱེད་དུས་ཙམ་པ་འདི་ཅིག་གཞི་རྩའི་གསར་འགྱུར་དྲང་པོ་དྲང་བཞག་དང་འདི་དགོས་རེད་དེ། འདི་གི་ཅིག་བོད་ནང་ལོགས་ལ་ཡོད་པའི་མི་ཚོའི་སེམས་ཤུགས་ཆག་ཡས་གཞི་རྩ་འགྲོ་ཡས་ཉེན་ཁ་ཡོད་བསྡད་པ་རེད་བོ། དེ་འདྲའི་གི་ཅིག་མ་སྐྱིད་པ་ཆགས་ཡས་རེད་བོ། ཡང་བརྒྱུད་ལམ་ཁ་ཤས་ཀྱིས་བེད་སྤྱོད་བྱེད་ཕྱོགས་ཐོག་ནས་ཕ་གིར་ཡོད་བསྡད་པའི་མི་ལ་ཉེན་ཁ་འཕྲད་ཡ་བཟོ་འདྲ་པོ་དེ་འདྲ་ཆགས་པ་ཡིན་ན། ད་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་བྱེད་དུས་དེ་འགན་དེ་གཙོ་བོ་བཟུང་པའི་ཐོག་ལ་ཨ་ནི་སྨྱུག་རྩེ་བསྟན་ས་ཅིག་ཡོད་རེད་པ། འོ་མདུང་རྩེ་བསྟན་ས་དེ་ད་ཅིག་ཕ་གིའི་ཁ་ཕྱོགས་དེ་མ་ནོར་བ་བྱས་བྱས་བསྟན་དགོས་ཡ་དེ་དེ་ང་རའི་བསམ་བློ་བཏང་ཕྱོགས་འདྲ་པོ་དེ་དེ་རེད་ལ། ད་ལྟ་ཡིན་ནའི་དེ་བསམ་གྱི་ཡོད། སྤྱིར་བཏང་ད་ཁོ་ཅིག་མང་གཙོའི་ལུང་པའི་ནང་ལ་སྒྲིག་འཛུགས་སུ་ལ་ཡིན་ནའི་རེད། སྐྱོན་བརྗོད་བྱས་ན་འགྲིག་གི་མ་རེད་ཟེར་དེ་ད་བཤད་ཀྱི་ཡོད་མ་རེད་པ། སྐྱོན་བརྗོད་བྱས་པ་དེ་གིས་སྤྱི་ཚོགས་ལ་ཕན་ཐོགས་ག་རེ་ཡོང་གི་འདུག་ནུས་པ་ག་རེ་ཐོན་གྱི་འདུག་དེ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་བསམ་ས་རེད། ང་རེ་དེ་སེམས་ཁུར་བྱེད་དུས་ཙམ་པ་བརྒྱུད་ལམ་གྱི་ནང་ལ་ཕྱག་ལས་གནང་མཁན་ཚོ་ལ་ལས་འགན་ལྗིད་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་གནས་ཚུལ་གོ་ཚད་ཐོས་ཚད་ཡོང་ཚང་མ་ཨ་ནི་གནས་ཚུལ་རེད་བྱས་བྱས། ག་རེ་ཟེར་བ་རེད། རྒྱང་སྲིང་འདྲ་པོ་བྱས་པ་ཡིན་ན་ངས་ཞེ་པོ་ཅིག་གི་ཡང་དགོས་པ་ཚང་གི་ཡོད་ན་མེད་ན་ཟེར་བཙུགས་དགོས་ཡ་དམིགས་ཡུལ་ཅིག་ཡོད་རེད་ཚང་མ་ལ། དེ་ཡིན་དུས་ཙམ་པ་དེ་དབྱེ་གསེས་ཡག་པོ་བྱེད་དགོས་ཡ་དང་དཔྱད་པ་བྱས་བྱས་ཨ་ནི་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་ཐོག་ལ་ནོ་བེལ་རླུང་འཕྲིན་ད་ལྟ་བར་དུ་ངས་ཅིག་གནས་ཚུལ་ཅིག་བཏང་པའི་ནང་ལོགས་ལ་ཨ་ཁ་འདི་ཏོག་ཙམ་ཐལ་ཆ་རུ་འདུག་བསམ་པ་རུ་དེ་འདྲའི་ང་རའི་ཚོར་སྣང་ནང་ལ་ཅིག་སླེབས་མ་སོང་། ཨ་ནི་སྤྱིར་བཏང་ནོ་བེལ་རླུང་འཕྲིན་གྱི་གནས་ཚུལ་ངས་ཐེངས་གཅིག་གོང་དུ་ཞུས་ཞུས་རེད། ཁུངས་དག་པོ་དང་མི་ཚོས་ཅིག་གནས་ཚུལ་རུ་འཚོལ་བ་ཡིན་ནའི་ལྷག་པར་དུ་རྣམ་པ་ཚོའི་ཐུགས་སྣང་བྱུང་ཡོད་རེད། ད་ངས་རྒྱ་མིའི་ཡིག་ཆ་རང་དེ་འདྲའི་ནང་ལ་ཡོད་པ་དེ་ལམ་སང་དྲན་གྱི་མི་འདུག་སྟེ། རྒྱ་ནག་གཞུང་གིས་ཁ་བྲལ་བ་བྱས་བྱས་རྡ་རམ་ས་ལ་སྒྲིག་འཛུགས་ལ་ཚུར་ཁ་རབ་ལོག་བྱས་བཤད་ཡོང་དུས་ཙམ་པ། དེའི་ནང་ལ་ཅིག་ལུང་དྲངས་ཡས་ཀྱི་ཅིག་ཡོད་རེད་པ། དེ་མང་པོ་ཞེ་པོ་ཅིག་ནོ་བེལ་རླུང་འཕྲིན་ག་དུས་ནས་དྲངས་བསྡད་པ་རེད། ད་དེ་ཁྱེད་རང་ཚོ་ཡི་དོ་སྣང་ཅིག་ཡོང་གི་ཡོད་རེད་པ། བྱེད་དུས་དགྲ་ཕྱོགས་ནས་ལུང་དྲངས་དོ་སྣང་བྱེད་ས་དེ་བྱེད་ཀྱི་ཡོད་དུས་ཁོས་ནུས་པ་ཐོན་གྱི་ཡོད་པ་དག་རེད་བསམ་གྱི་རེད། བྱེད་དུས་ངས་དེ་ཏན་ཏན་ཕན་ཐོགས་ཆེན་པོ་ཡོད་པ་དང་ཡག་པོ་ཡོད་རེད། མུ་མཐུད་བྱས་ཁྱེད་ཚོས་དེ་ད་དུང་ཏོག་ཙམ་ཡར་རྒྱས་བཏང་ཐུབ་པའི་རོགས་བྱུང་བ་ཡིན་ན་ཏན་ཏན་ཡག་པོ་ཡོད་རེད་བསམ་འདུག་ད་བར་ལམ་ད་རྒྱ་ཡིག་ཁྱེད་རང་ཚོ་ཡོད་རེད་པ། ལགས། འདི་ཚོའི་ཐོག་ལས་ང་ད་ལྟ་རྒྱ་ཡིག་ཤེས་ཀྱི་ཡོད་མ་རེད། དེ་ཡིན་ནའི་ཅིག་ལས་ཀའི་ཐོག་ནས་དོ་སྣང་རོགས་བྱེད་དུས་རྒྱ་རིགས་མང་པོ་ཞེ་པོ་ཅིག་གིས་ནོ་བེལ་རླུང་འཕྲིན་གྱི་རྒྱ་ཡིག་ཚན་པ་དེ་ནང་ལ་ཁུངས་གཏུགས་ས་བཟོ་འདྲ་བྱས་ལུང་འདྲེན་ས་བཟོ་འདྲ་བྱས་ཆ་བཞག་གི་འདུག་ཨ། དེ་ངས་དེ་ག་རེ་ཟེར་བ་རྩ་ཆེན་པོ་རེད་བསམ་གྱི་ཡོད། རྣམ་པ་ཚོས་ལུང་འདྲེན། ངས་ད་ལྟ་གོང་དུ་ད་ལྟ་ལན་ནང་ལོགས་ནས་ཅིག་ཁ་གསལ་པོ་ཅིག་གོ་འདུག་དྲན་གྱི་འདུག་ད་ལྟ་གོང་དུ་ད་ལྟ་བོད་ནང་གི་བོད་མི་ཚོ་སེམས་ཤུགས་མ་ཆག་པ་དང་མ་སྐྱིད་པ་དང་ཁོང་ཚོ་ལ་ཡང་ཉེན་ཁ་བཟོ་ཡས་ཀྱི་རིགས་དེ་གནང་རྒྱུ་ཡོད་མ་རེད་གསུངས་ཡོང་དུས་ག་ལ་ཡ་དཔེ་མཚོན་ཅིག་གསུང་ཐུབ་རེད་པས་ཞུ་ཡ་ཡིན། དེ་རེད། ད་དཔེ་མཚོན་གསལ་པོ་ཞེ་པོ་ཅིག་ཞུས་ནས་ང་ཏན་ཏན་བསམ་བློའི་ནང་ལ་ད་དེ་ལྷང་དྲན་མཁན་འདྲ་ཅིག་བྱས་བྱུང་། དེ་སྔ་བོད་ནས་ཅིག་སློབ་གྲྭ་དེ་འདྲའི་སྒེར་གྱི་སློབ་གྲྭ་དེ་འདྲའི་གཉེར་བྱས་བར་ལམ་མི་རྒྱ་སྐྱེད་ར་བ་ཡག་པོ་བྱུང་། དེ་འདྲའི་བྱས་བྱས་ཁོ་རང་ཚོ་ཅིག་སློབ་གྲྭའི་གི་ལས་དོན་དང་འབྲེལ་བའི་ཕྱི་ལོགས་དེ་བར་འགྲོ་མཁན་དེ་འདྲ་བྱུང་སོང་། བྱུང་བ་རེད། ཁོ་རང་ཚོའི་ལས་དོན་སྐོར་ལ་ཁོ་རང་ཚོས་དེ་ཤག་ངོ་དེབ་ཟེར་བ་རེད། དེ་འདྲའི་ནང་ལ་གནས་ཚུལ་ར་བ་བཀྲམ་ངོ་ཤེས་པ་ལ་བཀྲམ་གྱི་ཡོད་རེད་པ། ལགས་རེད་ལགས། དེ་ཚོ་ཅིག་སྐབས་དེ་དུས་ཨེ་ཤེ་ཡ་རང་དབང་རླུང་འཕྲིན་རེད། ཨ་རིའི་རླུང་འཕྲིན་གཉིས་ཆ་གིས་བེད་སྤྱོད་རུ་ཤུགས་ཆེན་པོ་ཞེ་པོ་བཏང་སོང་ང་། དེ་ང་ཏོག་ཙམ་ཅིག་སེམས་ནང་ལ་ཡ་ང་ཆེན་པོ་རུ་བྱུང་། དེ་བརྒྱུད་ལམ་ཁག་ལ་མི་སོ་སོ་གདོང་པ་བསྟན་བྱས་གནས་ཚུལ་ཁྱབ་བསྒྲགས་བྱེད་དགོས་ན་ཁོ་གནས་ཚུལ་ལོགས་ཀ་རེད་པ། སོ་སོ་དགའ་པོ་ཉེ་པོ་ལ་བཤད་ཡས་དང་ཅིག་ལས་དོན་གཞན་དག་སྒང་ལ་བཤད་ཡས་བྱས་ཏེ་ཡོད་ཚད་སྒྲུག་བྱས་ཨ་ནི་བརྒྱུད་ལམ་གྱི་བེད་སྤྱོད་བྱས་པ་ཡིན་ན་མི་དེ་ཕར་ལོག་དགོས་རེད་པ། དཀའ་ངལ་ག་རེ་ཆགས་ཀྱི་རེད། སྐབས་དེ་དུས་ངས་ཨ་རིའི་རླུང་འཕྲིན་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ལ་ནང་དོན་ཕྱག་བྲིས་ཅིག་ཕུལ་བའི་འགན་འཛིན་སོ་སོ་ལ་དེ་འདྲའི་གནས་ཚུལ་བྱུང་སོང་ང་། མ་འོངས་པ་ལ་དེའི་རིགས་དེ་དེ་གཟབ་གཟབ་གནང་དགོས་མེད་འགྲོ། དེ་མིན་པ་ཅིག་ཨེ་ཤེ་ཡ་རླུང་འཕྲིན་གྱི་གནས་ཚུལ་ཅིག་ང་རང་རང་ལ་དེ་མི་ཡོང་རྗེས་གནས་ཚུལ་ཅིག་བོད་ནས་ཚུར་གནས་ཚུལ་བཏང་། ཨ་ནི་ཅིག་དེ་བ་ཁོ་ཚོའི་ས་གནས་ལ་ཡོད་པའི་གསར་འགྱུར་བཀོད་མཁན་དེ་འདྲ་ལ་འབྱོར། དེ་ཕ་གའི་ཨ་རི་རླུང་དེ་ཨེ་ཤ་ཡ་རླུང་འཕྲིན་གྱིས་བཏང་། བཏང་ཡོང་དུས་ཙམ་པ་མི་ཟིན་པ་དེ་དངོས་ཡོད་རེད་དེ། ཟིན་དགོས་པའི་དོན་དག་དང་རྒྱུ་མཚན་དེ་ཨ་ནི་མིན་པ་ཅིག་ཆགས་ཡོང་དུས། དེ་ཡོད་པའི་སྤུན་ཀྱག་ཚོ་དང་དེ་ཚོ་ལ་ཕ་ནས་ཚུར་དེ་འབྱོར། ཨ་ནི་ཅིག་ཕ་གིར་ཡོད་བསྡད་པའི་ཁོ་རང་ཚོ་སྡེ་པ་ནང་ལ་ཡང་བདེ་པོ་མེད་པའི་གནས་ཚུལ་བཟོ་འདྲ་དེ་འདྲ་ཆགས་བྱས། གནས་ཚུལ་དེ་འདྲ་ཏན་ཏན་ཡོང་བསྡད་ཀྱི་འདུག་ག། དེ་ངས་གསལ་པོ་ད་ངས་རྫོང་དང་ལུང་པ་དེ་ཚོ་མིང་ཞུས་མེད་དེ། དེ་འདྲ་དངོས་གནས་ཚུལ་དེ་འདྲ་བྱུང་བསྡད་སོང་། ང་ཕ་གིར་ལས་ཀ་བྱས། འདིའི་སྐོར་ལ་ང་ལས་ཚུར་དེ་ཅིག་ལབ་ཡས་མི་འདུག་ག། དེ་འདྲ་ལབ་ཀྱི་འདུག། ད་དེ་ངས་ཁྱེད་རང་གིས་གསལ་པོ་བྱས་འགྲེལ་བཤད་བརྒྱབ་པ་དེ་ཁྱེད་རང་ཐོབ་ཐང་རེད། རྒྱག་དགོས་རེད། ཡིན་ནའི་ད་བཏང་ཚར་བ་དེ་དུས་ཟད་དེ་ ཕན་ཐོགས་གང་ཡང་ཡོད་མ་རེད་པ། བྱས་བྱས་དེ་འདྲས་ར་དེ་འདྲས་བསམ་གྱི་འདུག་བྱས་ཙང་གཅིག་དེ་རེད། གཉིས་པ་དེ་དམངས་གཙོ་རེད་པས་ཟེར་ན་དམངས་གཙོ་རེད། ང་ཚོ་སྤྱི་ཚོགས་དེ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་དེ་བོད་ནང་ལ་ཡོད་བསྡད་པའི་མི་ཚང་མས་ཀྱི་ད་སྐོམ་པ་ཆུ་འདོད་ཀྱི་དེ་འདི་རེད། སྐྱབས་མགོན་རིན་པོ་ཆེ་ཞལ་མཇལ་ཡོང་བ་ཅིག་དང་ཐིག་ཅིག་དེ་མིན་པའི་གི་ཅིག་སྐྱབས་མགོན་རིན་པོ་ཆེ་ལ་བར་ལམ་ཅིག་ལ་ཅིག་གཞི་རྩ་ཁྱོན་ནས་མེད་པ་དང་དགོས་མེད་ཀྱི་ཅིག་མཚན་སྨད་འགྲོ་ཡ་བཟོ་འདྲ་དང་ཅིག་ཏོག་ཙམ་ཟུར་ཟ་འདྲ་པོ་དེ་འདྲའི་སྐད་ཆ་གླེང་སློང་བྱེད་མཁན་ད་མང་པོ་ཡོད་རེད་པ། སྤྱི་ཚོགས་ནང་ལ་དེ་འདྲ་ཡར་སྒྲུག་བྱས་བཤད་བསྡད་དུས་ཚོད། དོན་དངོས་ཐོག་ལ་ཕན་གྱི་ཡོད་རེད་ཡོད་མ་རེད་དེ་ཚོ་དགོངས་པ་ཡག་པོ་བཞེས་དགོས་ཡ་གི་གནས་སྟངས་རེད་བསམ་གྱི་འདུག་ངས་ནོར་བུ་ལུང་རིགས་ལ་དེ་ཞུ་གི་མེད་དེ། བརྒྱུད་ལམ་ཁ་ཤས་ནང་ལ་དེ་ཡང་སེ་ཡོང་བསྡད་པ་རེད། ཡོང་བསྡད་པ་དེ་ཡོངས་གྲགས་རེད་མ་གཏོགས་དེ་ཡང་སྦུག་སྦུག་འདྲ་པོ་དེ་འདྲ་གང་ཡང་མ་རེད། བྱས་ཙང་དེ་ང་ཚོ་བཤད་རེས་སྐབས་དེ་དུས་ཀྱི་ལས་སྣེ་ལ་ཡོད་པའི་མི་དང་མཉམ་དུ་བཤད་རེས་བཏང་མ་མྱོང་བ་དེ་འདྲ་མ་རེད། བྱས་ཙང་དེ་བཙུགས་དགོས་ཡ་དམིགས་ཡུལ་དང་ཁྱོན་ནས་མ་འཚམ་པ་རེད་པ། ལགས་སེ། སྐུ་ངོ་བཀའ་ཟུར་མཆོག་ནས་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ། ཐུགས་རྗེ་གནང་བྱས་ཀྱི་གོ་སྐབས་གནང་བར་ཞུ་རོགས། ཐུགས་རྗེ་ཆེ། ལགས། ཐུགས་རྗེ་ཆེ།